ཆེ་ལྡན་ཅག་གསན་མཁན་ལྷན་རྒྱས། དུས་ད་ལྟ་ཡིན་ན། སྙན་ངག་ཕ་ཁྱིམ་གླིང་མི་ཡུལ་དུ་བལྟམས་ནས་ལོ་འཁོར་6་ལོན་པའི་མཛད་སྒོའི་དུས་སྟོན་གྱི་སྟེང་ཨ་རིག་དགེ་མཐོང་ལགས་ཀྱིས་སྙན་ངག་ཕ་ཁྱིམ་གླིང་གི་སྔ་གཞུག་ཞེས་པ་བརྗོད་དོན་དུ་བཞག་ནས་གསུང་བཤད་གནང་རྒྱུ་རེད། ཨོ། དེ་ནས་པེན་འཛིན་གྲྭའི་སྙན་ངག་ཕ་ཁྱིམ་གྱི་མཛད་སྒོ་ལ་གདན་ཞུ་བྱས་ནོ་གི་སྐུ་མགྲོན་རྣམ་པ་དང་དེ་ལ་གྲ་སྒྲིག་གནང་མཁན། དེ་ནས་དེ་དང་འབྲེལ་ནས་ཕྱག་ལས་གནང་མཁན། མཉམ་ཞུགས་གནང་མཁན་ཚང་མ་ལ་ནི་ཐོག་མར་ང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ང་ཚོ་རྒྱལ་སྤྱིའི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་ཡན་ལག་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཡིག་ཚང་གི་ངོས་ནས་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུ། ད་ང་རང་ནི་ཅིག་སྐབས་བབ་ཀྱི་པེན་གྱི། ད་ཅིག་ང་ཚོ་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཡིག་ཚང་གི་རྒྱུན་ལས་ཀྱི་ལས་ཀ་བྱེད་མཁན་ཅིག་གི་ཡིན་པའི་ཆ་ནས་ད་ང་ཚོ་དེ་རིང་འདི་ལ་མཉམ་དུ་དེ་འདྲ་ཅིག་ཞུ་བཞག་ན་བསམ་གྱི་ཡོད། དེ་ནས་ད་རྣམ་པ་ཚོ་ལ་ནི་ཅིག་ག་རེ་བཤད་ཡིན་ཟེར་ན་ནི་ད་ཁ་སང་གི་མ་ང་འདིའི་སྒང་ལ་ནི་ཅིག་ད་རེས་འདི་ལ་ཆ་ཤས་ཟིག་ལོང་ལོང་ལབ་ནས་འོ་དེ་འདྲས་བཤད་སོང་། དེ་བྱེད་དུས་སྒང་ལ་ད་ཅིག་རྩོམ་རིག་དང་སྙན་ངག་དང་ད་འདི་སོགས་ཀྱི་སྒང་ནས་ཅིག་བཤད་ན་ཟེར་སོང་། ཡིན་ནའང་ད་རྩོམ་རིག་དང་སྙན་ངག་རེ་འདི་སྐོར་ནས་ད་ང་རང་ཉིད་ལ་མཚོན་ན་ཡང་ཅིག་སྐད་འཕྲིན་གྱི་བརྒྱུད་ལམ་མང་པོ་ཅིག་ཚོགས་སྡེ་མང་པོ་ཞིག་གི་ནང་ན་ད་གང་འཚམ་གང་འཚམ་བཤད་ཁ་ཡོད་རེད། དེ་གི་ད་ཁ་སང་དེ་རིང་གི་གནས་བབ་མཚོན་ནས་སོང་ན་ད་རྩོམ་རིག་དང་འདི་དང་སྙན་ངག་ལ་སོགས་པ་འདི་གླེང་མཁན་མང་སོང་བས་ཉན་མཁན་ཉུང་སོང་བས། སྐབས་འདི་མོ་ཟིག་རེད། དེ་ནས་དུས་ཚོད་ཐུང་ཐུང་འདི་མོ་ཟིག་གི་ནང་ལ་ད་བདག་གི་སེམས་ཅན་ལ། འདི་འདིར་བཞུགས་ཀྱི་རྣམ་པ་ཚོ་ལ་ཕན་ཐོགས་ཡ་ཟིག་བཤད་ཐུབ་ཡང་མེད་ཡ་དེ་ཧ་གོ་གི་འདུག་བཤད་ཡང་མི་ཤེས་ཡ་དེ་འདྲའི་འདྲ་བོ་ཅིག་ཆགས་ཐུབ་གི། དེ་ལས་ཁ་ཚ་དགོས་གཏུག་གི་ད་ཁ་ཚ་དགོས་གཏུག་གི་ད་ག་རེ་མཚོན་དགོས་རེད་ཟེར་ན། ད་པེན་སྙན་ངག་གི་ཕ་ཁྱིམ་ཟིག་དང་ན་ད་པེན་འཛིན་གྲྭ་སྙན་ངག་གི་ཕ་ཁྱིམ་ཟིག་དང་ན་འདིའི་སྒང་ན། ད་མང་ང་ཟིག་གི་ཅིག་དོགས་པ་རྣམ་རྟོག་ཟིག་ན་ར་རེད། ད་ཡང་ན་འདི་ཇི་ལྟར་པེན་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ཡན་ལག་ཏུ་སྐད་འཕྲིན་གྱི་ཚོགས་པ་ཟིག་ཇི་ལྟར་ཚུགས་སོང་ན་བསམ་ཅིག་གི་ཡིད་གཉིས་དང་ཐེ་ཚོམ་ལ་སོགས་པ་དེ་འདྲའི་མང་བོ་ཟིག་སྐྱེ་གོ་རེད། དེ་བྱེད་དུས་སྒང་ལ་ད་ངས་འདིའི་སྒང་འདི་གཙོར་འདོན་བྱས་ནས་ད་ཅིག་བཤད་ན་བསམ་ནས་ད་ད་ལྟ་གི་སྙན་ངག་གི་ཕ་ཁྱིམ་གྱི་སྔ་གཞུག་ཟེར་གོ་ནོ་འདི་མོ་ཟིག་ཡིན། ད་ང་སྔ་མ་ག་འདྲ་ཟིག་ཆགས་པ་རེད་ཟེར་ན་སྙན་ངག་གི་ཕ་ཁྱིམ་ཐོག་མར་འགོ་ཚུགས་ནས་ད་ལྟ་གི་བར་དུ་ད་ང་ཕལ་ཆེར་རྒྱུས་ཡོད་ཁུལ་ཟིག་རེད། ད་ཚོགས་མི་རྙིང་ཤོས་དེ་འདྲ་རེད། དེ་ནས་ཅིག་པེན་འཛིན་གྲྭ་བསྒྱུར་ནོ་གི་བར་འདིར་ས་ཁ་ཆེ་ཤོས་དེ་ང་རང་ཆགས་པ་རེད། དེ་བྱས་ན་ངས་འདིའི་སྒང་ནས་ཅིག་བཤད་ན་ཕན་རྒྱུ་རེད་བསམ་གྱི་དེ་མོ་ཟིག་གི་དབང་གིས་ངས་བརྗོད་གཞི་འདི་འདེམས་པ་ཡིན། འདེམས་པ་ནང་བཞིན་དུ་ད་ཅིག་འདི་གི་གྲ་སྒྲིག་བྱེད་མཁན་དང་ད་རྣམ་པ་ཚོ་ཡང་འདིའི་སྒང་ལ་ད་ཁྱོད་རང་གི་ཅིག་གསལ་འདོན་གང་ཐུབ་ཐུབ་ཟིག་བྱེད་ཡ་དང་ཨ་ནི་དུས་ཚོད་ཡང་ག་རེ་ག་རེ་བཏང་དགོས་ན་ཐོངས། དེ་འདྲའི་གི་ཞུས་སོང་། དེ་བྱས་པ་ནང་བཞིན་ད་ངས་འདི་རྣམ་པ་ཚོ་རགས་རིམ་ཟིག་ཞུས་ན། སྤྱིར་བཏང་གི་ད་འདི་སྙན་ངག་གི་ཕ་ཁྱིམ་ཚུགས་ནས་ལོ་6་འགོར་ནོ་གི་མཛད་སྒོ་རེད། ད་དེ་རྣམ་པ་ཚོས་ཤེས་གསལ་རེད། དེ་ནས་སྙན་ངག་གི་ཕ་ཁྱིམ་ཐོག་མར་ཆི་གི་འགོ་ཚུགས་ནི་རེད་ཟེར་ན། ཨ་ནི་འབའ་སྲས་ལགས་ཀྱིས་ཁོ་རང་གི་རྩོམ་གྲོགས་འགའ་ཞིག་བསྡུས་ནས། འོ་ད་སྙན་ངག་6་7་8་9་ཟིག་བཙུགས། དེ་ནས་12་ཟིག་ཐོན་དེ་མོ་ཟིག་རེད། ད་ང་ཚོ་ཐོག་མར་ཁོ་རང་གི་རྩོམ་གྲོགས་ཆ་ཟིག་སྐད་འཕྲིན་གི་ཚོམས་འདི་མི་དེ་དུས་40་ཟིག་མ་གཏོགས་ཤོང་གི་མི་འདུག་དེ་མོ་ཟིག་ཚོམས་ཟིག་བཙུགས། དེའི་ནང་ད་ཁོ་རང་གི་རྩོམ་གྲོགས་ཁ་ཤས་བསྡུས་དེ་འདྲས་བྱས་ནས། དེ་ནས་རིམ་གྱིས་ཡར་ར་སོང་། ད་མྱི་40་འདྲ་སོང་། དེ་ནས་ད་དེ་དུས་སྙན་ངག་གི་ནང་བྲིས་ནོ་ར། དེ་ནས་དེ་ལ་ཞིབ་བརྗོད་སྤེལ་ནོ་ར། ད་དེ་ནས་སྐད་འཕྲིན་གྱི་སྒོ་འདི་ཕྱེ་ནས་ཡང་གསར་བ་རེད། དེ་བྱེད་དུས་ཡང་བོད་ཀྱི་རྩོམ་པ་པོ་རྣམས་ལ་ཡང་ཨག་གསར་དང་། ཡང་གཅིག་ནས་འོག་གི་སོ་སོ་རྒྱུན་རིང་བོ་ཟིག་མ་ཐུག་དུས་དྲ་ལམ་ནས་གཅིག་འཛོམས་ནས་རྩོམ་རིག་གི་སྐོར་གླེང་དུས་ཚ་ཚ་འུར་འུར་དང་། དེ་ནས་ད་སྙན་ངག་གི་ཕ་ཁྱིམ་མྱི་30་ནས་40་བར། དེ་དུས་40་ཡན་ན་སྐད་འཕྲིན་གྱི་ཚོགས་པ་ཟིག་ནང་མི་ཤོང་གི། སྐབས་དེར་ཐོན་ན་དངོས་གནས་དྲང་ནས་ནང་རྩོམ་སྤེལ་ནོ་རིགས་ཀྱི་རྩོམ་གྱི་ཆ་ནས་བཤད་ན་ར་ཡག་གི། དེ་གི་ཞིབ་བརྗོད་སྤེལ་ནོ་ཚ་ཚ་འུར་འུར་དངོས་གནས་དྲང་ནས་གི་ཅིག་ཡོང་ནོ་དེ་ཚང་མ་གི་ད་རྒན་རབས་པ་དག་གི་མཁྱེན་གསལ་རེད། དེ་དུས་ཀྱི་རྩོམ་པ་པོ་རྣམས་ལ་འདང་ཟིག་བརྒྱབ་ཡོང་ན། དེ་གི་སྙན་ངག་གི་ཕ་ཁྱིམ་ནང་ལ་མང་ཆེ་ཤོས་ད་ལས་དང་པོ་བ་ལས་ཕལ་ཆེར་ད་དེ་ཙི་གེ་ཟིག་རྩོམ་རིག་གི་ཐད་ནས་ད་གང་འཚམ་གང་འཚམ་ཅིག་ཤོག་རྩི་འདྲ་བོ་བརྗེས་བསྡད་ཡོད་ནོ། བསམ་བློ་འདྲ་བོ་སྨིན་ནས་བསྡད་ཡོད་ནོ། དེ་དང་ཨ་ནི་ཨག་གསར་དང་དེ་ནས་ད་དེ་འདྲའི་སྐད་འཕྲིན་གི་དྲ་ལམ་མ་ཞུགས་པ་དང་། དེ་ནས་ཕྱོགས་ཡར་མར་ནས་སོ་སོ་ཤར་ནུབ་གི་ད་བོད་རིགས་རྩོམ་རིག་ལ་དགའ་བ་མང་བོ་ཟིག་ཐུག་དུས་སྒང་ལ་ཅིག་རྩོད་ཤུགས་ཆེན་པོ་དེ་འདྲའི་ཟིག་ཡིན་པ། ད་དེ་འདྲའི་རིགས་རྒྱུ་མཚན་འདྲ་བོ་དེ་རེད། ད་དེའི་སྐབས་ནས་བཟུང་སྟེ་འབའ་སྲས་གི་ད་ཅིག་སྙན་ངག་མེ་ལོང་མ་ཟིག་ཁྲིད་ན། ད་སྔོན་མ་ཁོ་རང་ཤེས་རིག་དགའ་ཚལ་སློབ་གླིང་ངམ། འདི་གི་སོག་སྒར་སློབ་གྲྭ་ཟེར་གོ་ནོ་དེ་གི་དགེ་རྒན་བྱེད་དུས་སྒང་ལ་ཨ་ནི་སྙན་ངག་གི་མེ་ལོང་མ་ཁྲིད་ནོ་ར་དག་ཞིག་ཡག་གི་ཟིག་དེ་མོ་ཡོད་གི་རེད། དེ་བྱེད་དུས་སྒང་ལ་ཚང་མ་གི་ད་དེ་དང་དེ་འདྲའི་ཁྲིད་ན་ཡག་པོ་ཁུ་ཚོས་དེ་ཁོ་རང་གི་ཁས་བླངས་ནས་ད་དེ་གི་ཁྲིད་ནས་ད་དུས་ད་ལྟའི་བར་དུ་ཡོང་ནོ། དེ་གི་ད་ཅིག་ཚོགས་མི་ཙམ་མ་ཡིན་པར་སྒྲ་སྤར་ནས་ད་ཕྱོགས་ཡར་མར་གི་བརྙན་འདི་ ཅན་མང་བོ་ཟིག་ཕན་ཡོད་ནོ་ད་དེ་མོ་ཟིག་རེད། ད་དེའི་གཞུག་གི་དེ་ནས་སྙན་ངག་གི་ཕ་ཁྱིམ་གི་ད་བོད་ཕྱི་ནང་ན་ཡོད་ནོ་གི་རྩོམ་པ་པོ་དང་ཤེས་ཡོན་པ་བསམ་བློ་བ་ད་གང་ཐུབ་ཐུབ་གང་ནུས་ནུས་གང་མང་མང་ཟིག་འདི་ནང་ད་གདན་ཞུ་བྱས་ནས་ད་རྩོམ་རིག་དང་འབྲེལ་བའམ་ལོ་རྒྱུས་དང་འབྲེལ་བའམ་ཡང་ན་ད་ཅིག་གནས་བབ་ད་མང་བོ་ཟིག་གི་ལ་ཁ་ནས་གསུང་བཤད་གནང་བ་དེ་ཡང་བརྒྱུད་ལམ་ཁག་ནས་མང་ཆེ་ཤོས་གིས་གོ་ཡོད་ནི་དེ་འདྲ་ཟིག་རེད། ད་དེའི་གི་སྐབས་ནས་ད་ད་ལྟ་གི་གནས་བབ་བལྟས་ན་ད་ལྟ་གི་གནས་བབ་ལ་ཁ་བལྟས་ཡོང་ན་སྙན་ངག་གི་ཕ་ཁྱིམ་དེ་སྔོན་མ་ལས་ཀྱང་ཚོགས་མི་ཇེ་མང་དང་། དེ་ནས་འཆད་ཁྲིད་ཀྱི་ཕྱོགས་དེ་ཇེ་མང་དུ་སོང་ནས་དེ་འདྲ་ཟིག་རེད། ཡིན་ན་ཡང་ང་ཚོ་རྩོམ་སྤེལ་རྒྱུ་དང་རྩོམ་གི་རྒྱུ་སྤུས་དང་། དེ་ནས་རྩོམ་ཡིག་ལ་དཔྱད་བརྗོད་སྤེལ་རྒྱུ་ར་འདི་གི་སྒང་ནས་བཤད་ན་དང་དག་ཆ་དང་དེ་གི་ཚིག་སྦྱོར་ལ་སོགས་པ་འདིའི་སྒང་ནས་བསམ་འཆར་བཤད་སྐོར་དང་། དེ་བྱས་ན་ཕལ་ཆེར་འདི་ཙིག་ཙིག་ཉམས་རྒུད་དུ་སོང་ཡོད་ནོ་ཚོར་སྣང་དེ་མོ་ཟིག་སྐྱེ་གི། ད་འདི་ཉག་པོ་དམིགས་བསལ་གི་ཉམས་རྒུད་ཅིག་ར་མ་རེད། ཕྱོགས་གཅིག་ནས་ད་ང་ཚོ་སྐད་འཕྲིན་ན་ཚང་མ་ཨག་སར་འདྲ་བོ་ཡལ་གོ་ནོ་གི་དུས་ཚོད་འདྲ་བོ་དེ་འདྲ་ཟིག་ཐོན་ཚར་རེད། དེ་འདྲའི། ཕྱོགས་གཅིག་ནས་ད་ལྟ་འདི་ནང་ཞུགས་གོ་ནོ་ནི་མང་ཆེ་ཤོས་ལས་དང་པོ་བ་དང་། ཡང་ན་ཅིག་ང་ཚོ་འཆད་ཁྲིད་ལ་སྙན་ངག་དང་ད་ཅིག་སྙན་གཞུང་དང་། ད་བརྡ་སྤྲོད་ཟེར་ན་ད་མ་ཟེར་ན་ད་གང་ལྟར་སུམ་ཅུ་པ་དང་རྟགས་འཇུག་ལ་སོགས་པ་ཁྲིད་གོ་ནོ་འདི་ལ་དོ་སྣང་བྱེད་མཁན་གྱི་མི་མང་པོ་ཅིག་ཡོད་རེད། ཇེ་མང་སོང་བ་རེད། ད་ལྟ་ངས་ཧ་གོ་གི་ཡོད། དེ་ཧ་གོ་དུས་འདི་གི་བལྟས་ཡོང་ངོས་ནས་བལྟས་ཡོང་དུས་ཚོད་ལ་ང་ཚོ་སྙན་ངག་གི་ཕ་ཁྱིམ་ཟེར་བ་འདི་ད་ང་ཚོ་གི་ད་ལྟ་གི་ཁོ་རང་གི་སྙན་ངག་གི་ཕ་ཁྱིམ་གི་གནས་བབ་འདི་ད་ང་ཚོ་རྒྱལ་སྤྱིའི་པེན་ཁ་ལ་སི། པེན་ཁ་ལ་སི་ཟེར་གོ་ནོ་ཡང་ན་བོད་སྐད་དུ་ད་མྱི་གི་ང་ཚོ་འཛིན་གྲྭ་ར་རྒྱལ་སྤྱིའི་ད་གང་ལྟར་ཁྱབ་ཁོངས་གི་པེན་འཛིན་གྲྭ་ཟེར་གོ་ནོ་འདི་གི་དམིགས་ཡུལ་དང་འཚམ་པོ། འདིའི་དམིགས་ཡུལ་དང་ཁ་ཐག་ཇེ་ཉེ་ཧ་ཅང་གི་སོང་ཡོད་གི། འདིའི་ངོས་ནས་བལྟས་དུས་ཚོད་ལ་ད་ང་ཚོ་འདི་གནས་སྐབས་དེ་ལ་ད་ང་ཚོ་འདི་གི་པེན་འཛིན་གྲྭ་བསྒྱུར་ནོ་འདི་གི་བརྒྱུད་རིམ་གི་ལ་ཁ་ནས་ཉིན་གཅིག་མ་ཞུ་བ་ཡིན། དེ་གི་ད་ཁ་རྩང་རྒན་ཆབ་བྲག་ཕོ་ཉ་ལགས་ཀྱིས་གསུངས་པ་ལྟར་ཁོ་རང་གི་ད་འབའ་སའི་སྐབས་གཉིས་གི་ནས་སྤྱིར་བཏང་སྔོན་མ་གི་ནས་ཁོ་པེན་རྩོམ་པ་པོ་མཐུན་ཚོགས་གི་ཚོགས་མི་གཅིག་དང་ཕྱིར་སྡོད་ཟེར་ན་ཆོག་གི། བོད་ཀྱི་རྩོམ་པ་པོ་མཐུན་ཚོགས་གི་རྒྱལ་སྤྱིའི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་ཡན་ལག་བོད་ཀྱི་རྩོམ་པ་པོ་མཐུན་ཚོགས་གི་ཚོགས་མི་གཅིག་དང་། ལྷག་པར་དུ་ད་ལོ་ད་ལྟ་དང་ན་ནིང་སྐབས་གཉིས་གི་ལོ་གསུམ་རེ་གསུམ་རེ་འགྲོ་གི་རེད། དེ་གི་སྐབས་གཉིས་གི་ཁོ་རང་ཕྱིར་སྡོད་རྒྱུན་ལས་གི་ད་མང་དུ་ཡོད་དུས་སྒང་ལ། དེ་ནས་ད་འབའ་སའི་གི་དེ་གི་འཆད་ཁྲིད་འདི་དང་དེ་མ་ཡིན་པའི་ད་འབའ་སའི་དེ་ནུབ་ཕྱོགས་སུ་སོང་ནས། བོད་ཀྱི་རྩོམ་པ་པོ་རྣམས་ཀྱིས་ད་ནུབ་ཕྱོགས་སུ་སོང་དུས་ད་ལས་ཀ་དང་དཔལ་འབྱོར་དོན་གཉེར་དང་ཡང་ན་ཅིག་ཁོར་ཡུག་གི་གནས་སྟངས་མང་བོ་ཟིག་གི་རྩོམ་འབྲི་མཁན་དེ་ཧ་ཅང་ཁག་པོ་ཆགས་ཀྱི། ད་སྔར་འབྲི་མཁན་ཟིག་ཡིན་ན་ར་ད་ཁིར་གི་ཁོར་ཡུག་དང་དུས་ཚོད་དང་ལས་བྲེལ་གི་དབང་གིས་ད་མཚམས་ཆད་འགྲོ་བ་དེ་འདྲའི་གི་གནས་བབ་ཟིག་ཆགས་ཡོད་ནོ་དེ་ཚང་མ་གི་མཁྱེན་གསལ་ཡིན་ནི་རེད། དེ་བྱེད་དུས་སྒང་ལ་ད་འབའ་སའི་ལ་མཚོན་ན་ད་ནུབ་ཕྱོགས་ལ་སོང་ངས་ད་ཁྱིམ་ཚང་སྐྱོང་ཞོར་ལས་ཀ་ལས་ཞོར་ད་འདིའི་གི་བྲེལ་འཚུབ་གི་བར་ནས་ར་རང་གི་དགའ་ཕྱོགས་གི་ད་རྩོམ་རིག་གི་འདི་མཚམས་མ་བཞག་ག་ཅིག་སོང་། ད་ལོ་རེ་བཞིན་དུ་ད་ཅིག་སྙན་ངག་གི་དེབ་དང་འདི་མོ་ཧན་ནོ། དེ་མ་ཡིན་པའི་དྲ་རྒྱ་དང་ད་ཚགས་པར་དུས་དེབ་ལ་སོགས་པའི་སྟེང་དུ་ནས་ཅིག་རྩོམ་ཡིག་གི་མང་པོ་ཟིག་ཧན་ནོ་ནི་རེད། དེ་མ་ཡིན་པའི་ད་ཅིག་ང་ཚོ་འདི་གི་དྲ་ལམ་ནས་འདི་གི་འཆད་ཁྲིད་བྱས་ནས་ད་འདི་གི་དུས་སྒང་ལ་ད་རྒན་ལྷ་མོ་སྐྱབས་ཀྱིས་བཤད་པ་ནང་བཞིན་དུ་དེ་དུས་རྒན་ལྷ་མོ་སྐྱབས་ཚོགས་གཙོ་རེད། ང་དེའི་སྐབས་ཀྱི་ད་ཅིག་ན་ནིང་གི་གནས་བབ་ཅིག་ལ་ཚོགས་གཞོན་འདྲ་བོ་མང་གི་ཡོད་རེད། དེ་བྱེད་དུས་རྒན་ལྷ་མོ་སྐྱབས་ཀྱིས་འབའ་སི་ལ་ད་ཁྱོད་འདི་ཡར་འཁོར་འཆད་ཁྲིད་འདི་པེན་འཛིན་གྲྭ་གི་ངོ་བོར་བསྒྱུར་བཏང་ན་ཡག་པོ་རེད་ཟེར་འབོད་སྐུལ་ཞུ་ཡ་ཟིག་ཁ་སང་ཁོ་རང་གིས་བཤད་གོ་ནོ་དེ་ནང་བཞིན་རེད། ད་དེའི་བྱེད་དུས་ཁོ་རང་གི་ར་ལྟ་ཚུལ་དེ་ཡག་གི་བསམ་ནས་ཕྱིར་སོང་། ད་ན་ནིང་ང་ནི་ང་ཚོ་ལ་ཚུར་ར་འཁོར་འདི་ལས་ད་ཁོ་རང་གི་འདིའི་གི་རེ་བ་དེ་ཚུར་ར་བཏོན་རེད། དེ་ཇི་ལྟར་བཏོན་ནི་རེད་ཟེར་བཏང་ན། ཨ་ནི་སྙན་ངག་གི་ད་འདི་གི་ང་འཕྲོད་ན་ད་གི་ཕེན་རྩོམ་པ་པོ་མཐུན་ཚོགས་གི་ད་ཐོག་མ་གསར་འགོད་པ། གཉིས་པ་འབྲེལ་མཐུད་པ། ད་ན་ནིང་གི་སྐབས་སྔོན་མ་གི་ཅིག་ཚོགས་གཞོན་གི་མིང་ཅིག་ཀྱང་ཁྱེར། ད་ད་ལྟ་གི་ང་ཨ་ནི་ཅིག་ཤེས་ཡོན་འགན་འཛིན་གི་མིང་འདྲ་བོ་ཁྱེར་བ་རེད། དེ་བྱེད་དུས་བརྒྱུད་རིམ་འདི་ཚང་མ་གི་ངོས་ནས་ཚང་མ་ཤེས་མཁན་དང་དེ་ང་རེད། ད་ཆི་ཟིག་ཡོད་ཟེར་ན། སྐབས་དེ་ནི་ང་ཚོ་གི་སྙན་ངག་གི་ད་ཕྱིར་སྡོད་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་སྐད་འཕྲིན་གྱི་ཚོགས་པ་ཅིག་ཡོད། ནི་ཚོགས་མི་ཕལ་ཆེར་དེའི་ནང་བཅུག་ཡོད། དེ་ནས་དེའི་ལོགས་སུ་ང་ཚོ་གི་སྐབས་ཀྱི་ལས་ཀ་ལས་མཁན་གྱི་མི་ཁ་ཤས་ཡོད་རེད། དེ་ཆ་བོ་པེན་རྒྱུན་ལས་ཟེར་ནས་སྐད་འཕྲིན་གྱི་ཚོགས་ཅིག་བཙུགས་ཡོད་རེད། ད་ང་ཚོ་གོ་བསྡུར་གྲོས་བསྡུར་བྱེད་ས་དང་དེ་ཚོ་དེའི་ནང་ཡིན་དུས་སྒང་ལ། དེའི་ནང་ང་ད་འབའ་སི་གི་ཁོ་རང་གི་འཆད་ཁྲིད་འདི་དང་སྙན་ངག་གི་ཕ་ཁྱིམ་འདི་གཉིས་ཀ་ཕེན་གི་འཛིན་གྲྭ་གི་ཁྱབ་ཁོངས་སུ་བསྒྱུར་རྒྱུ་དང་། དེ་ནས་ཁོ་རང་གི་དེབ་གོ་ནོ་དེ་སྙན་ངག་གི་ཕ་ཁྱིམ་འདི་ཁོ་རང་གི་དེབ་གོ་ནོ་དེ་ང་ཚོའི་རྩོམ་པ་པོ་མཐུན་ཚོགས་གི་ནི་མིང་ཐོག་ནས་ཕུལ་རྒྱུ། དེ་གི་དེ་མ་ཡིན་པའི་སྙན་ངག་གི་ཕ་ཁྱིམ་གི་ལོ་དེབ་དེ་ཡང་ད་གི་དེ་གི་བསྒྱུར་བཞག་ན་ད་དེ། ད་ང་རང་རྒྱུན་ལས་ཅིག་རེད། ཕྱིར་སྡོད་རྒྱུན་ལས་ཅིག་རེད། ད་ངའི་ལས་ཀ་ར་དེ་དམིགས་བསལ་གི་ཨ་ནི་ཁྱེད་རང་ཚོ་ཕན་ཡ་ཅིག་ལས་ཐུབ་གི་མི་འདུག་ང་རང་གི་གང་ནུས་པ་དང་འཇོན་པ་དེ་འདི་རེད། དེ་ཅི་ཡོད་ནས་སྐབས་ན་ད་ལོ་གསར་བ་གི་ད་གི་འདི་ང་ཚོ་གི་ད་ལོ་གཅིག་ཡ་གཅིག་འགོར་གོ་ནི་རྒྱུན་ལས་འདི་མ་རེད། སྐབས་སྔོན་མ་ད་ང་ཚོགས་གཞོན་འདྲ་བོ་མང་འདྲ་བོ་ཁེ་གོ་ནས་སྐབས་དེ་དུས་ད་ཡར་འཁོར་ཞུ་དུས། ད་སྐབས་དེ་མཚོན་ན་ང་ཅག་རྒྱལ་སྤྱིའི་རྩོམ་པ་པོ་གི་ཚོགས་ཆེན་དུ། འདི་གི་ཁ་ན་ཌ་ན་ཚོགས་རྒྱུ་གཏན་འཁེལ་སོང་དུས་དེ་ལ་གྲ་སྒྲིག་བྱས་ན་ཟླ་བ་གཅིག་གཉིས་ཀྱི་སྔ་རོལ་ནས་གྲ་སྒྲིག་འདྲ་བོ་བྱེད་དགོས་གི། དེ་གྲ་སྒྲིག་ཟིག་བྱས་དེ་ནས་ཁ་ན་ཌ་ནས་ཚོགས་ཐེངས་ཚུར་འོང་དུས་ང་ཚོ་ལོ་གསུམ་གི་ང་ཚོ་གི་རྒྱུན་ལས་དེ་ནས་མཇུག་རྫོགས་ནས་ད་ཅིག་རྩིས་ཁྲ་རྩིས་སྤྲོད་དང་དེ་འདྲ་བྱེད་དགོས། དེ་བྱེད་དུས་ང་ཚོ་ཚོགས་གཙོ་དེ་ཆབ་བྲག་ལྷ་མོ་སྐྱབས་རེད། ཁོ་ཕྱི་ལོགས་ན་ཡོད། དེ་ནས་དྲུང་ཆེ་དེ་ཨ་རི་ལ་འགྲོ། ད་དེ་སྐབས་གི་ལས་ཀ་ལས་མཁན་གི་གཙོ་བོ་འདྲ་བོ་ཟིག་ནམ་ལས་ཁུངས་ནང་ན་ད་ང་ཚོ་འགན་འདྲ་བོ་འཁྱེར་ནས་གཙོ་བོ་མང་ཆེ་ཤོས་ཟིག་ངའི་སྒང་ལ་ལྷུང་བསྡད་ཡོད་རེད། འོ་དེ་བྱེད་དུས་སྒང་ལ་ད་དེའི་གྲ་སྒྲིག་ཟིག་བྱེད་ཐུབ་སུ་བྱས་ནས་ད་ང་ཚོ་གི་ད་གི་རྒན་འབའ་སྲས་གི་འདི་གི་དོན་ནོ་གི་འདི་སྐབས་དེ་དུས་ཚོད་ཏག་ཏག་ད་དང་ལེན་བྱེད་མ་ཐུབ་པ་གི་རྒྱུ་མཚན་དེ་རེད། དེའི་འཕྲོ་ནས་ད་དུས་ཚོད་བཞུགས་དེ་ནས་ད་ད་ལོ་ང་ད་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་གི་རྒྱལ་སྤྱིའི་རྩོམ་པ་པོ་གི་ནི་ཚོགས་ཆེན་དེ་སི་པེན་ནམ་ད་རྒྱལ་ཁབ་གི་ད་ཤི་བེ་ཡ་ཟེར་གོ་ནོ་དེ་ནས་ཚོགས་རེད། དེ་ཚོགས་དུས་སྒང་ལ་དེའི་སྒང་ང་ཚོ་མི་གསུམ་འགྲོ་རྒྱུ་གི་གྲ་སྒྲིག་བྱས་ཀྱང་ཚབ་མཐའ་མ་དེ་ལ། ད་རྒྱ་གར་གཞུང་གི་ཟེར་ན་ཆོག་གི། ད་རྒྱལ་ཁབ་སི་པེན་གཞུང་ཟེར་ན་འགྲིག་གི། གང་ལྟར་གི་གཞུང་གི་ཆོག་མཆན་གི་ངོས་ནས་ང་གཅིག་པོ་མ་གཏོགས་མ་ཐུབ་པ་རེད། དེ་བྱེད་དུས་ང་ཚོ་རྒྱུན་ལས་གི་ངོས་ནས་གྲོས་བྱས་ནས་ད་ང་ཚོ་མི་ཤེས་ནི་ཞིག་ད་ནི་གཞན་དག་ཅིག་ཡོད་ན་ཡག་པོ་ཡོད་གི། ཕྱི་ལོགས་ན་ནོ་གི་ཅིག་ཟེར་ཏེ་ད་འབའ་སྲས་དང་རྒན་ལྷ་མོ་སྐྱབས་གཉིས་ལ་འབོད་སྐུལ་ཞུས་དུས་མཐའ་མ་དེ་འབའ་སྲས་ཡོང་རྒྱུ་གྲོས་བྱས་ནས་ད་འབའ་སྲས་གི་སྙན་ངག་གི་ཕ་ཁྱིམ་ནང་ར་བཤད་ནོ་དེ་འདྲ་རེད། ཡིན་ན་ཡང་ད། སྐབས་དེ་གི་ད་འགྲིམ་འགྲུལ་གནམ་གྲུ་གི་འཛུལ་ཞུགས་རག་མི་རག་དང་ད་མེ་འཁོར་སོང་ན་དང་རྗེས་ཟིན་མི་ཟིན། འོ་དེ་གི་འདི་དེ་འདྲའི་གི་མང་པོ་ཟིག་གི་དབང་གིས་ད་སྐབས་དེ་རྒན་འབའ་སྲས་ཡིན་ན་ད་ཕར་འཁོར་རེ་ད་ལས་གི་ཚོགས་ཆེན་གི་སྒང་ད་མཉམ་ཞུགས་བྱེད་མ་ཐུབ་རེད། མ་ཐུབ་དུས་སྒང་ལ་ད་2016་གི་ཟླ་བ་9་པའི་ཚེས་20། གཅིག་ཟིག་ནས་ད་10་པའི་ཚེས་2་ཟིག་བར་དུ་ད་ང་ཚོ་དེ་ཚོགས་རེད། དེའི་སྒང་ལ་ད་ང་སོང་། དེ་ནས་ང་དེ་གྲོས་ཚར་ནས་ཞུ་བ་དེ་ལ། ད་ཧ་རང་ཁོ་རེ་ནས་ད་གི་ཧྥ་རན་སི་ཧྥ་གོ་ད་འདི་དེ་འབའ་སྲས་དང་ང་ཚོ་ཚོགས་མི་མང་ཆེ་ཤོས་ཡོད་ས་རེད། དེ་སོང་ཡིན། དེ་ནས་ཉི་མ་བདུན་ཟིག་ད་ང་ཚོ་གི་ནས་ཡང་གཅིག་ཡར་མར་རེ་འདི་མོ་དེ་སྒང་ལ་ཚོགས་མི་ཚོ་མཉམ་དུ་འཛོམས། དེ་ནས་རྩོམ་པ་པོ་མང་བོ་ཟིག་ར་ང་ཚོ་མཉམ་དུ་འཛོམས་ནས་ཁ་བརྡ་འདྲ་བོ་ཡིས་དེ་འདྲའི་ཅི་རེད། ད་དེ་ནས་དེ་དང་འབྲེལ་ནས་ད་རྒྱལ་ཁབ་ང་གསུམ་བཞི་ལྔ་དྲུག་ཟིག་སོང་ནས་ཉི་མ་20་ཟིག་འགོར་སོང་། དེ་གི་ཉི་མ་20་ཟིག་འགོར་རེ་ཚེ་སོང་ད་སི་ར་འགོར་རེ་རྡ་རམ་ས་ད་ལྡི་ལི་ཡོང་། ལྡི་ལི་ནས་རྡ་རམ་ས་ཐོན་དུས་ད་ང་ཚོ་གི་ད་ཅིག་ཚོགས་ཆེན་ལ་ཞུགས་པ་དང་ད་གང་ལྟར་ཚོགས་ཆེན་ལ་མཉམ་ཞུགས་བྱེད་ཐུབ་སོང་བ། དེ་གི་དེའི་གི་རྒྱུ་མཚན་གྱིས་ད་ཅིག་ང་ཚོ་དགའ་བཞིན་དགའ་སྤྲོ་གི་ད་ཅིག་འདུ་འཛོམས་ཟེར་ན་ར་ཆོག་གི། གང་ལྟར་དེ་མོ་ཟིག་གི་ཆེད་དུ་ད་ང་ཚོ་གི་ད་ཅིག་འདི་ན་ཡོང་ནོ་གི་རྒྱུན་ལས་ཚང་མ་མཉམ་དུ་འཛོམས། ད་དེ་ཅིག་ཞལ་ལག་ལ་སོགས་པ་ཅིག་ད་ཚང་མ་ར་དེ་སྟབས་བདེ་ཟིག་གོ་སྒྲིག་བྱས་དེ་ཅིག་དེ་ད་བྱེད་དུས་ང་ཚོ་ནམ་རྒྱུན་ཚང་མ་ལ་ཡང་ཅིག་སོ་སོ་ལས་ཁུངས་རེ་རེ་ནས་བྱ་བ་རེ་རེ་མང་བ་ཟིག་ཡོད་དུས་འཛོམས་ཐུབ་ཡ་དེ་དཀའ་ལས་ཁག་པོ་ཟིག་ཆགས་གོ་རེད། དེ་བྱེད་དུས་ད་ང་ཚོ་གི་དེ་འཛོམས་ཡ་དང་མཉམ་དུ། ད་ང་ཚོ་གི་ནི་ཅིག་ཚོགས་འདུ་ཚོགས་ཁོང་ཚོགས་འདུ་དེའི་སྒང་ནས་དོན་དག་མང་བོ་ཟིག་གི་ལ་ཁ་ད་གྲོས་བྱས། དེ་བྱེད་དུས་སྒང་ལ་ད་རྒན་འབའ་སྲས་གི་ད་ལྟ་ཡ་ར་སྙན་ཞུ་རྒྱག་འོང་ནི་འདིའི་སྒང་ད་ང་ཚོ་གོ་བསྡུར་བྱས་གྲོས་བསྡུར་བྱས་བྱས་སོང་། ད་ང་ཚོ་གི་རྒྱུན་ལས་ཀྱི་ཐག་བཅད་བཏང་དུས་ང་ཚོ་རྒྱལ་སྤྱི་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཁུར་གྱི་ཚབ་ཐུབ་དགོས་རེད། ད་ང་ཚོ་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཁོ་རང་སྐད་ཆའི་ཐུག་པོ་ད་འདི་ང་ཚོ་དེའི་སྐབས་དེ་ལ་ད་ཐག་གཅོད་བྱས་བཞག་རེད། ཐག་གཅོད་བྱེད་དུས་སྒང་ལ་ད་ཇི་ལྟར་ཐག་གཅོད་བྱེད་རྒྱུ་ད་ང་ཚོ་ནི་གཅིག་དེ་འབའ་སྲས་དེ་ནི་ང་ཚོ་པེན་རྩོམ་པ་པོ་མཐུན་ཚོགས་ཡན་ལག་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་མི་གཅིག་རེད། གཉིས་དེ་ཁོང་ཁོར་ཡུག་གི་ཆ་ནས་ནུབ་ཕྱོགས་སུ་སོང་ནས་ཨ་ནི་བོད་ཀྱི་རྩོམ་པ་པོ་རྣམས་ཀྱིས་ད་རྩོམ་འབྲི་ཐུབ་ཀྱི་མེད་ནི་རེད། ཡིན་ནའང་ཁོ་རང་གི་དེ་མོ་གི་ངལ་རྩོལ་གྱི་ལས་ཀ་མང་བོ་ཟིག་དང་ཁོར་ཡུག་དེ་འདྲ་ཟིག་ནས་རྩོམ་ཡིག་རྒྱུན་མ་ཆད་པར་བྲིས་ཡོད། གསུམ་ཁོ་རང་གི་བྲིས་ནོ་གི་ལོ་རེ་དེབ་ཧ་ལོག་གི། བཞི་ཨ་ནི་ཁོ་རང་གི་འཆད་ཁྲིད་ཅིག་འོག་གི་དྲ་ཐོག་ནས་ད་འདི་བྱེད་དུས་ང་ཚོ་ཚོགས་མི་གི་ནང་ནས་དངོས་གནས་དྲང་ནས་ད་བཟང་བསྟོད་ཅན་ཟིག་རེད། ད་འདི་དངོས་གནས་དྲང་ནས་ང་ཚོ་གི་དེ་ཅིག་སོ་སོ་ཡིན་ན་ད་འདི་ལ་ཅིག་མ་གོ་མ་ཐུག་ཐུག་རིགས་མེད་གི། འདི་ལ་ཅིག་གདེང་འཇོག་ཅིག་དགོས་གི་དེ་གཅིག་རེད། འོ་དེ་གི་ལ་ཁ་ད་དེ་ཆ་རྐྱེན་གཅིག་ག་བརྩིས་ནི་རེད། གཉིས་པ་དེ་ད་ང་ཚོ་གི་རྒྱལ་སྤྱིའི་པེན་རྩོམ་པ་པོ་གི་ཡན་ལག་བོད་ཀྱི་རྩོམ་པ་པོ་མཚོན་ན་ཁིར་གི་ལས་འཆར་ཡང་ན་ལོ་རེ་ལོ་རེ་ལོ་ཚོགས་འདུ་ཚོགས་འདུ་ཚོགས་ཆེན་ཚོགས་འདུ་ཀྱི་ལས་འཆར་ཚུགས་འགྲོ་གི་རེད། ད་ལས་འཆར་དེ་ཆི་ཟིག་འགྲོ་གི་རེད་ཟེར་དང་ན་མང་བོ་ཟིག་ཡོད་རེད་ད། ད་དེའི་ནང་ནས་ད་ལྟ་ང་ཚོ་དང་སྐབས་འབྲེལ་ཡོད་ནོ་པེན་འཛིན་གྲྭ་ཟེར་གོ་ནོ་འདི་རེད། འཛིན་གྲྭ་འདི་པེན་ཁི་ལ་སི་ཟེར་གོ་ནོ། ད་པེན་འཛིན་གྲྭ་ཟེར་གོ་ནོ་འདི་རེད། འདི་ནམ་རྒྱུན་ང་ཚོ་ཆི་གི་འགྲོ་གི་རེད་ཟེར་དང་ན་སློབ་གྲྭ་ཁག་དང་དགོན་སྡེ་ཁག་བཙུན་མ་གི་དེ་རེད། ད་འདི་གི་ཡར་མར་གི་དེ་སོང་བའི་ཆེད་སོང་བའི་ད། ང་ཚོས་རྩོམ་རིག་འབྲི་ཐབས་དང་ད་རྩོམ་རིག་སྐོར་གྱི་ཟབ་སྦྱོང་ད་སྐད་ཡིག་ར་རྩོམ་རིག་གཙོ་འདོན་བྱས་ནས་འདི་གི་ཡར་མར་འགྲོ་དགོས་དུས་འགྲོ་སོང་ཆེན་པོ་དུས་ཚོད་ཆེན་པོ་ཡང་ནས་ཅིག་སློབ་གྲྭ་ར་དེ་ཅིག་ཆོག་མཆན་ཐོབ་མི་ཐུབ་ལ་སོགས་པ་དཀའ་ངལ་མང་བ་དང་མི་དང་རྒྱུ་དང་ཚང་མ་གི་ལ་ཁ་ནས་འགྲོ་གྲོན་མང་བ་ཟིག་འགྲོ་གི་ཡོད་རེད། འདི་གི་ཨ་ནི་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་པེན་འཛིན་གྲྭ་ཟེར་གོ་ནོ་འདི་ཁ་ཕྱོགས་ས་གཙོ་བོ་དེ་ཁུར་ཆོ་ཡ་ར་འཁོར་ཡི་ད་ང་ནས་ན་2014 15 16 ད་འདི་ཚང་མ་ལ་ནི་ཅིག་རྒྱལ་སྤྱི་གི་ད་ཅིག་ཚོགས་ཆེན་ཐེངས་གསུམ་ཟིག་ད་ང་མཉམ་ཞུགས་བྱས་ནོ་འདི་ལ་ཁ་ནས་བལྟས་ཡོང་དུས་གང་ལ་ཁོ་ཚོ་དམིགས་ཡུལ་དེ་ཆི་ཟིག་ཁ་ཕྱོགས་གོ་གི་ཟེར་ན་ཁ་ཕྱོགས་ས་དེ་གང་རེད་ཟེར་ན། ཨོ་ད་པེན་འཛིན་གྲྭ་ཟེར་གོ་ནོ་ད་ཅིག་ང་ཚོའི་མཐོ་སློབ་ཀྱི་སློབ་གྲྭ་ཁག་དང་ཞིབ་འཇུག་ཁང་དང་ད་ཅིག་ང་ཚོའི་ཤེས་ཡོན་འདྲ་བོ་དར་ས་འདི་མོ་མ་ཡིན་པར་ད་གྲོང་གསེབ་དང་དེ་ནས་ཅིག་དགོན་སྡེ་གི་ཆོས་དང་ད་འདི་རེད། ད་ཅིག་འདི་མོ་གི་རིགས་ལ་ཁ་ཕྱོགས་ནས་ད་ཅིག་ཡང་ན་ཡི་གེ་རྨོངས་པ་ཟེར་བ་དང་ཡང་ན་ལུས་སྟོང་པ་ཟེར་ན་འདི་མོ་ཟིག་དམིགས་ཡུལ་དུ་བཟུང་ནས་འདི་གི་ལས་འགུལ་སྤེལ་ན་ཁོ་ཚོ་གདེང་འཇོག་ཚད་མཐོན་པོ་ཐོབ་གོ་གི། དེ་ཅི་བཏང་ན་ད་ང་ཚོས་བསམ་བློ་ཟིག་བཏང་ན་ད་སྐད་འཕྲིན་ནང་ན་ད་གི་འཆད་ཁྲིད་གནང་གོ་ནོ་འདི་ད་ཞིག་ད་ག་རེ་ཟེར་ན་ན། ཁྱབ་རྒྱ་ཆེ་གི། ད་འདི་བོད་ཕྱི་ནང་གཉིས་ཀ་ལ་ཁ་ནས་ད་དོན་གཉེར་ཅན་མང་བ་ཟིག་འཛུགས་གོ་གི། དེ་ཅི་བཏང་ན་ད་འདི་ང་ཚོ་གི་སྙན་ངག་ད་གི་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཡན་ལག་ཏུ་བསྒྱུར་བཞག་ན། འོ་ད་ང་ཚོའི་ལས་འཆར་གྱི་ནང་འགྲོ་གི། ལས་འཆར་དེ་ཡར་སྤྲད་བཞག་ན་ང་ཚོ་མི་རིགས་ཀྱི་ད་ཅིག་བོད་ཀྱི་རྩོམ་པ་པོ་གི་ལས་འཆར་ཡག་པོ་ཟིག་རེད། གཉིས་ནས་དེ་ལ་ང་ཚོ་དཔལ་འབྱོར་གྱི་རོགས་སྐྱོར་ར་ཐོབ་གོ་ནི་རེད། གསུམ་ནས་ད་ཅིག་སྐད་ཡིག་དང་རྩོམ་རིག་གི་ཐད་ནས་ལས་ཀ་ཡག་པོ་ཟིག་ངོས་འཛིན་བྱེད་དགོས་རེད། འོ་དེ་གི་ཕན་གི། དེ་ཅི་འདི་ང་ཚོ་ངོས་འཛིན། ངོས་འཛིན་རྟེན་འབྲེལ་གྱི་ཆེ་བའི་སྒོ་ནས་ཐོག་ནས་ད་ང་ཚོའི་པེན་འཛིན་གྲྭ། སྙན་ངག་གི་ཕ་ཁྱིམ་དུ་པེན་འཛིན་གྲྭ་གི་ངོ་བོར་བསྒྱུར་ནས་འཆད་ཁྲིད་དེ་ང་ཚོའི་པེན་འཛིན་གྲྭ་གི་དེ་གི་བྱ་འགུལ་གི་ཐོག་བཞག་ཡིན་ན་ཡང་ད་འདི་ག་ནས་འཆད་ཁྲིད་བྱས་པ་དང་སྙན་ངག་གི་ཕ་ཁྱིམ་གི་ནང་ནས་སྐད་ཆ་བཤད་པ་ལ་སོགས་པ་འདི་དག་ཐམས་ཅད། འོ་ད་ང་ཚོའི་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱིའམ་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ནས་ཅིག་ལྟ་བ་ཡིན་པའི་ངེས་པ་མེད། ཆ་བ་མེད་ཟེར་ཁ་གསལ་བོ་བྱས་ལས་དེ་གི་བྱས་ཤོག་རེད། དེ་བྱེད་དུས་ཀྱི་ད་བརྒྱུད་རིམ་འདི་མ་ཤེས་པའི་སྒོ་ནས་ད་ཁ་སང་ང་ཚོས་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཟེར་ད་ལྟ་འདི་གི་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ད་སྐད་འཕྲིན་གྱི་ཚོགས་པ་དེའི་ནང་ནས་ཚོགས་མི་ཁ་ཤས་ར་ད་འདི་ག་རེ་ཟེར་རང་སྐད་འཕྲིན་གྱི་ཚོགས་པ་ཟིག་སོང་ཞེས་སོང་ངས་རྒྱལ་སྤྱི་གི་འདི་མོ་ཟིག་གི་ངོ་བོར་བརྗེ་བཏང་ནས་འདི་རང་ཚོ་མི་ལ་མིང་དང་དེ་བེད་སྤྱོད་བཏང་ན་འགྲིག་གི་མི་འདུག་ཟེར། འོ་རེད། འོ་དེ་གི་དེའི་སྒང་ལ་ཁ་སང་འབའ་ཞིག་གི་ནི་གསལ་བཤད་རྒྱབ་ཡོད་རེད། ད་དེ་རིང་ཡང་ང་ཚོས་འདི་གསལ་འདོན་བྱས་ནས་ཅིག་བཤད་བཞག་ན་ཚང་མ་དེ་དོགས་པ་རྣམ་རྟོག་འདྲ་བོ་དང་བརྒྱུད་རིམ་དེ་ཚང་མ་དེ་ཤེས་འཇོག་རྒྱུ་རེད་བསམ་གི་ཡོད། དེ་བཞིན་དུ་ད་ཁ་སང་སྤྱི་ཟླ་11གི་ནང་ལ་ད་ང་ཚོའི་པེན་སྙན་ངག་གི་ཕ་ཁྱིམ་འདི་པེན་འཛིན་གྲྭ་གི་ཁྱབ་ཁོངས་སུ་བསྡུས་ནས་དེ་ནས་ལས་འགུལ་དང་པོ་དེ་སྤྱི་ཟླ་11གི་ཚེས་15ཉིན་རྒྱལ་སྤྱིའི་བཙོན་འོག་གི་རྩོམ་པ་པོ་ཉིན་མོ་21གི་བྱ་འགུལ་སྤེལ་གོ་ནོ་དེའི་ཉིན་ཀར་ད་ང་ཚོ་ཡང་དུས་རྒྱུན་པར་ནི་ལས་ཁུངས་ཀྱི་ངོས་ནས་ད་འདི་ན་བྱ་འགུལ་དེ་སྤེལ་གོ་རེད། དེ་མ་ཡིན་པའི་ད་ཅིག་སློབ་གྲྭ་ཁག་དང་ད་རྒྱལ་ཁབ་གཞན་དང་གཞན་ན་ད་ང་ཚོ་གི་ཚོགས་མི་ཡོད་པ་གང་ཐམས་ཅད་ནས་རྒྱལ་ཁབ་སོ་སོ་གི་ངོས་ནས་ད་དེ་ལས་འགུལ་སྤེལ་གོ་དུས་གང་ལ་ང་ཚོས་ད་ལོ་ལས་འགུལ་སྤེལ་ཡག་པོ་སྤེལ་སོང་། དེའི་མདུན་གི་ད་འདི་ཐོག་མ་བརྒྱུད་ནས་ཨ་ནི་སྙན་ངག་གྱེར་འདོན་འགྲན་བསྡུར་གི་དེ་མོ་བྱ་འགུལ་བཙུགས་པའི་བྱ་འགུལ་དེ་གི་བྱ་དགའ་ཡང་ད་འབའ་སི་ཁོ་རང་གི་ངོས་ནས་ཅིག་གནང་། བྱ་འགུལ་དེ་ཡང་དཔེ་ཡག་པོ་ཟིག་བྱུང་། དེར་སྤྱིར་བཏང་གི་པེན་རྒྱལ་སྤྱིའི་པེན་རྩོམ་པ་པོ་མཐུན་ཚོགས་ཟེར་གོ་ནོ་འདི། རྒྱལ་སྤྱིའི་པེན་ཨིན་ཊར་ནེ་ཤ་ནལ་ཟེར་གོ་ནོ་འདི་ད་རྒྱལ་སྤྱིའི་པེན་རྩོམ་པ་པོ་འདི་ན་འཛམ་གླིང་རྩོམ་པ་པོ་ཟེར་ན་ད་ཡི་གེ་ཁ་ཤས་ནང་འཛམ་གླིང་རྩོམ་པ་པོ་ཟེར་ཡ་སྦྱར་བ་གི། ད་སྤྱིར་བཏང་གི་རྒྱལ་སྤྱིའི་པེན་ད་རྒྱལ་སྤྱིའི་རྩོམ་པ་པོ་ཟེར་གོ་གི་དེ་མོ་ཟེར་ངོས་འཛིན་བྱེད། འདི་གི་ནི་ཁྱབ་རྒྱ་འདྲ་བོ་སྤྱིར་བཏང་རྒྱལ་ཁབ་140གི་ཡན་ན་བརྒལ་དེ་མོ་ཟིག་ཡིན། ད་མི་གྲངས་བཤད་ན་མི་གྲངས་དཔེ་མང་བོ་རེད། ད་འདི་གི་རྒྱལ་ཁབ་དེ་མོ་ཟིག་རེད། ད་རྒྱལ་ཁབ་ཁ་ཤས་ཀྱི་ནང་ན་ནི་རྒྱལ་སྤྱི་གི་པེན་གི་ཚོགས་པ་གཉིས་རེ་བཟོ་ཡོད་ཆོག་རྒྱལ་ཁབ་ཆེན་པོ་དེ་འདྲའི་ནང་ན་ཡང་དེ་འདྲའི་ཡང་ཡོད་ནི་རེད། ཡིན་ན་ཡང་གང་ལྟར་ན་ནིང་དང་ང་སོང་ནོ་གི་སྐབས་ཐིག་གི་མཉམ་ཞུགས་བྱས་ནོ་གི་དེ་དུས་ད་རྒྱལ་ཁབ་གི་ནང་ནས་རྒྱལ་ཁབ་60 80། ད་ཡང་ན་ཚོགས་སྡེ་83། འོ་འདི་མོ་རེ་འཛོམས་ཐུབ་གོ་རེད། ད་འདི་གི་ཁྱབ་རྒྱ་འདྲ་བོ་འདི་མོ་ཟིག་རེད། ད་དེ་འདྲའི་འདྲ་བོ་ཅིག་རེད། དེ་ཅི་དང་ན་ད་ང་ཚོ་གི་ནི་ད་ད་རེས་པེན་འཛིན་གྲྭ་བསྒྱུར་ནོ་གི་འདི་གི་མཛད་སྒོ་ཟེར་ན་ར་ཆོག་གི། ལོ་འཁོར་6ལོན་ནོ་གི་མཛད་སྒོ་ཟེར་ན་ར་ཆོག་གི། དེ་རིང་ཡང་འདི་མོ་གི་ད་ཅིག་རླབས་ཆེ་བ་ཟེར་ན་ཆོག་གི། ཧ་ཅང་གི་ཅིག་ཁྱབ་ཆེ་བ་འདི་འདྲའི་ཟིག་སྤེལ་ཐུབ་གི། འདི་ཡང་ཞིག་ཡག་པོ་ཟིག་རེད། མ་འོངས་པ་ནས་ཀྱང་དེ་ལས་གོང་འཕེལ་དུ་འགྲོ་རྒྱུ་གི་རེ་བ་དང་ཡིད་ཆེས་ཡོད། དེ་ག་སྙན་ངག་གི་ཕ་ཁྱིམ་པེན་འཛིན་གྲྭའི་ད་སྙན་ངག་གི་ཕ་ཁྱིམ་དེ་ཐོག་མ་ནས་བཟུང་སྟེ་དེའི་བར་དུ་ད་འབའ་སི་གི་ད་ཁོ་རང་གི་འདི་གི་སྙན་ངག་གི་ཕ་ཁྱིམ་གི་ལོ་དེབ་ སྤེལ་ནི་རེད། ལོ་ཐབ་སྤེལ་དུས་སྒང་ལ་ལོ་ཐབ་གི་སྦྱིན་བདག་དེ་ཁོ་རང་འདི་ཁོར་རྒྱལ་རེད། ལོ་ཐབ་གི་དེབ་གི་འགྲོ་སོང་དེ་བཏང་དགོས་རེད། འགྲོ་སོང་དེ་ཕོན་ཆེན་པོ་རེད། དེ་ནས་ཁོ་རང་གི་རྒྱུ་དངོས་གི་ལ་ཁ་ནས་འདི་ལ་ནི་ཅིག་དེ་མོ་འགྲོ་སོང་བཏང་ཡོད་རེད། དེ་མ་ཡིན་པའི་སྙན་ངག་གི་ཕ་ཁྱིམ་ལོ་ཐབ་སྤེལ་ནས་སྔོན་མ་ཅི་ནས་ན་ང་ཚོ་གི་སྙན་ངག་གི་ཕ་ཁྱིམ་ནང་ནས་ད་ལོ་རེ་གི་དེབ་དེ་སྒོ་ཐོན་ཡོང་དུས། མི་རེ་རེ་གི་རྩོམ་ལ་རྩོམ་པ་པོ་རང་ཉིད་ཀྱི་ཇི་ལྟར་བློས་བསླངས་བྱས་པ་དང་ཇི་ལྟར་བྲིས་པ་ལ་སོགས་པའི་སྐོར་ནས་ནི་ཁོ་རང་འགྲེལ་བཤད་གཅིག་དང་། དེ་ལ་ཕྱིར་ར་འཁོར་ཡས་ནས་ཡང་ཅིག་ང་ཚོས་ད་དྲི་བ་དང་དྲིས་ལན། ཡང་ན་དེ་ལ་ཅིག་ཞབས་ཕྱི་ལ་སོགས་པ་གནང་ཡིན་འདི་མོ་གི་བྱ་འགུལ་རླབས་ཆེ་པ་ཡང་སྔོན་མ་གནང་ཡོད། དེ་མ་ཡིན་པའི་སྙན་ངག་གི་ཕ་ཁྱིམ་གི་ཐོག་མ་གི་ད་ཅིག་འབའ་སྲས་གི་དེབ་ཡིན་ན་ཆོག་གོ། དེ་མ་ཡིན་པའི་ད་སྐབས་དེ་གི་ཚོགས་གཞོན་ཁ་ཆེ་ཆུང་ངུན་གི་དེབ་ཡིན་ན་ཆོག་གོ། ད་དེ་མ་ཡིན་པའི་ཚོགས་མི་གངས་རིའི་སྲས་མོའམ་ད་ཚེ་རིང་མཚོ་གི་དེབ་ཡིན་ན་ཆོག་གོ། འདི་དང་དེ་ཡི་སྒོ་ནས་ཡང་ཅིག་ཁོ་རང་གི་བྱ་འགུལ་ལ་སོགས་པ་དེ་སྤེལ་དུས་ཡང་ང་ཚོ་གི་དེ་ཅིག་དེ་ལ་ཞབས་ཕྱི་དང་དེ་ལ་མཛད་སྒོ་ལ་སོགས་པ་འཚོགས་ནས་ད་ཅིག་འདིར་ཡང་ཅིག་གྲ་རྒྱས་ཕུན་སུམ་ཚོགས་པ་འདྲ་བོ་དེ་འདྲའི་ཅིག་ཡོད་རེད། སྙན་ངག་གི་ཕ་ཁྱིམ་དེ་ན་ཅིག་འདི་གི་ཡོང་དུས་སྒང་ལ་མྱི་འདྲ་མིན་མང་ང་ཟིག་ཡོང་གི་དུས་སྒང་ལ་སྐབས་སྐབས་ནང་ང་ནི་འཆད་ཁྲིད་དང་ད་ཅིག་སྒྲིག་གཞི་དང་མ་མཐུན་པའི་བར་རྐྱེན་མང་བོ་ཟིག་ཡོང་ནས་བརྗེ་སྤོར་ཡང་ཐེངས་མང་པོ་མང་པོ་ཞིག་ཡོད། དེ་མ་ཡིན་པའི་ད་ཚོགས་གཞོན་གི་གནས་བབ་ནས་ཡང་བརྗེ་སྤོར་ཐེངས་གསུམ་ཞིག་ཟེར་འགྱུར་བ། ད་སྐབས་འདི་ང་ཚོ་ད་སྔོན་མ་ཡིན་ན་ཅིག་འབའ་སྲས་གཅིག་པོ་གི་མ་ཟིག་དེའི་སྒང་ལ་མང་མོས་གི་སྒང་ནས་ད་ཅིག་འདེམས་ནས་ནི་མ་ཏིག་ཅེ་བཞག་མ་ཏིག་ཅེ་གི་ཡིན་ན་ད་ཅིག་གང་འཚམ་གང་འཚམ་ཟིག་ཤུགས་རྒྱག་ཡི་དུས་སུ་ཅི་ཡོད་རེད། དེ་ནས་མ་ཏིག་ཅེ་ཡང་དགོས་དབང་དང་ད་ཅིག་དེ་འདྲའི་གི་རྐྱེན་མང་པོ་གི་དབང་གིས་ཁོ་རང་མར་འགྲོ་དགོས་ཐུག་དེ་ཤུགས་དེ་ལ་ཡང་ཚང་མ་གི་མང་མོས་གི་ལ་ཁ་ནས་ཁ་ཆེ་ཆུང་ངུན་ཐོན། ད་ཁ་ཆེ་ཆུང་ངུན་དང་མ་ཏིག་ཅེ་ལ་སོགས་པ་དེའི་སྐབས་སུ་ད་ཅིག་ང་ཚོ་འདིའི་ངང་བགྲོ་གླེང་ཤུགས་ཆེན་པོ་དང་དེ་ནས་ཅིག་ཐབས་ཇུས་ཇུས་གཏོང་འོག་ནས་ཅིག་ཁ་ཆེ་ཆུང་ངུན་ནི་འདིའི་ལ་ཁ་ན་ཁར་གི་མང་བོ་ཟིག་ག་ཅིག་དཀའ་ལས་འདྲ་བོ་མང་པོ་བརྒྱབ་ཡོད། མ་ཏིག་ཅེ་ནི་རེད་དེ་རེད་རེད། དེའི་འཕྲོ་ནས་ད་གདོང་འཆམ་པོ་ཡིན་ན་ར་ད་ཁ་སང་དེ་རིང་རྒྱུག་དང་འདིར་ཕྱིན་པ་འདི་འདྲ་རེད། དེ་མཚོན་ན་ར་ཅིག་གི་འོག་གི་ལུས་དང་སེམས་གི་ལ་ཁ་ནས་དཀའ་ངལ་མང་ཟིག་ཡོད་རེད། དཔེ་བཞག་བཏང་ན་ད་ཕ་ཁྱིམ་མཛད་སྒོ་འདི་མོ་ཟིག་གི་ལ་ཁ་ནས་སྟངས་འཛིན་བྱེད་དགོས་ན་ད་ཅིག་གི་མི་སྒེར་བ་གི་ལ་ཁ་ནས་མང་ཟིག་ཕོག་ཐུག་གི་འགྲོ་ནོ་ལ་སོགས་པ་འདི་དག་ཐམས་ཅད་མང་མང་ཟིག་ཡོད་རེད། དེ་བྱེད་དུས་གི་ལ་འདི་དག་ཐམས་ཅད་གི་ཡང་སྙན་ངག་གི་ཕ་ཁྱིམ་ལ་ད་འབའ་སྲས་གི་འཕྲོ་ནས་དངོས་ཤུགས་བརྒྱུད་གསུམ་ནས་བ་གི་དངོས་གནས་དྲང་གནས་ཅིག་ཚོགས་མི་ཙམ་མ་ཡིན་པའི་སྒོ་ནས་འགན་མང་བོ་ཟིག་འཁྱེར་ཡོད་རེད། དཀའ་ལས་མང་བོ་ཟིག་འཁྱེར་ཡོད་རེད། འདི་ཡང་ང་ཚོ་ཚང་མ་གི་ད་ཤེས་རྒྱུ་དང་དེ་འདྲའི་ཡང་གལ་ཆེན་པོ་འདྲ་བོ་ཅིག་རེད་བསམ་གི་ཡོད། དེ་གི་ད། དེ་མ་ཡིན་པའི་ད་ལྟ་ང་ཚོ་གི་སྙན་ངག་གི་ཕ་ད་གི་དེ་ཕན་འཛིན་གྲྭའི་སྙན་ངག་གི་དེའི་ནང་ན། ཕ་ཁྱིམ་ནང་ན་ག་རེ་ཟེར་ན་ད་དེ་རྒན་འབའ་སྲས་གི་ནི་ཅིག་སྙན་ངག་གི་གཞུང་ལུགས་དེ་འདྲའི་འཆད་ཁྲིད་བྱེད་དགོས་རེད། དེ་མ་ཡིན་པའི་ད་ལྟ་ཤེས་ཚང་མཁྱེན་རབ་བམ། ཤེས་ཚང་ལྗང་མྱུག་གི་ད་ལྟ་འདི་ནང་ན་སུམ་ཅུ་པ་ཚར་ནས་ད་རྟགས་འཇུག་ཁྲིད་གི་ད་ཡོང་ནོ་འདི་མོ་གི་རེད། ད་འདི་གཉིས་ཀྱི་གཙོར་བྱས་ད་འདི་གཉིས་ཀྱི་གྲུབ་འབྲས་དང་འདི་གཉིས་ཀྱི་ནི་འཆད་ཁྲིད་འདི་ལ་ད་དགའ་བ་དང་མོས་པ་ཅན་མང་བོ་ཟིག་ཕལ་ཆེར་འདི་ནང་ཡོང་ནོ་གི་90%་དེ་འདྲའི་ཅིག་རེད། ད་དེ་བྱེད་དུས་འདི་གི་ང་ཚོ་གི་ཨ་ནི་ཕན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་གི་པེན་འཛིན་གྲྭ་ཟེར་གོ་ནོ་འདི་གི་དམིགས་ཡུལ་དང་འཚམ་ཤིང་དམིགས་ཡུལ་ཡང་འདི་རེད། དེ་བྱེད་དུས་སྒང་ལ་ད་འདི་གི་ལས་ཀ་འདིའི་ངོས་ནས་བལྟས་ན་ད་ལྟ་གི་ང་ཚོ་གི་སྙན་ངག་གི་པེན་འཛིན་གྲྭའི་སྙན་ངག་གི་ཕ་ཁྱིམ་འདི་གི་མྱིང་དགོས་ཟེར་ན་ད་དམིགས་ཡུལ་གནས་སྐབས་ཀྱི་དགོས་པ་དེ་ཏག་ཏག་འཚམ་པོ་དང་འབྱོར་བ་འདུག་དེ་བྱེད་དང་ན་མུ་མཐུད་ནས་ད་ང་ཚོ་གི་ཅིག་ཚོགས་མི་རྣམས་ཡིན་ན་ར་ཆོག་གི། དེ་ནས་དགེ་རྒན་རྣམས་ཡིན་ན་ར་ཆོག་གི། ལས་ཀ་སྤེལ་མཁན། འོ་དེ་ནས་ཚང་མ་གི་ད་ཅིག་ང་ཚོ་གི་འདི་མི་ཉམས་གོང་འཕེལ་དང་། ཉམས་པ་སླར་གསོ་དེ་ལས་ཀྱང་གྲ་ཇེ་རྒྱས་དང་གཏིང་ཇེ་ཟབ་ཏུ་བཏང་ནས་ད་ཁ་སང་རྒན་ཆབ་བྲག་ལྷ་མོ་སྐྱབས་ཀྱིས་གསུངས་པ་ནང་བཞིན་དུ་སྣ་མང་གི་ད་ཅིག་རྩོམ་འབྲི་ཐབས་གི་ལ་ཁ་ནས་ཅིག་ཟབ་སྦྱོང་སྤྲད་རྒྱུ་དང་། དེ་འདྲའི་གི་ལ་ཁ་ཡང་ང་ཚོས་མུ་མཐུད་ནས་འབད་པ་ཆེར་བསྐྱེད་བྱས་ནས། འོ་དེ་བྱས་ནས་ནི་ཚང་མ་གི་འཆད་ཁྲིད་མཉམ་འདེགས་བྱས་ནས། ནུས་པ་མཉམ་སྤུངས་བྱས་ན། ང་ཚོ་གི་བརྡ་འཕྲིན་གི་ད་དེང་རབས་བརྡ་འཕྲིན་གི་དུས་རབས་རེད། ད་བརྡ་འཕྲིན་འདི་བེད་སྤྱད་ནས་ང་ཚོ་གི་ཁ་འཐོར་སྣ་འཐོར་དུ་སོང་བསྡད་ནས་མི་རིགས་འདི་གི་སྐད་ཡིག་དང་རྩོམ་རིག་གི་དར་རྒྱས་གོང་འཕེལ་དུ་གཏོང་བ་ལ། ད་ང་ཚོ་དངོས་གནས་དྲང་གནས་གི་ཅིག་ཡང་ཅིག་བརྡ་འཕྲིན་འདི་བེད་སྤྱད་ན་བེད་སྤྱོད་ཡག་པོ་བཏང་ན་གཏང་རྒྱུ་ཡོད་ནོ་དང་། དེ་གཏང་རོགས། དེ་བཞིན་དུ་ཚང་མ་གི་ནུས་ཤུགས་གཅིག་ཏུ་སྤུངས་ནས། ད་ང་ཚོའི་མི་རིགས་དང་སྐད་ཡིག་དང་རིག་གཞུང་དང་བཅས་པ་ཉམས་རྒུད་དུ་འགྲོ་གོ་ནོ་གི་ཉམ་ང་ཉག་ཕྲན་གི་གནས་སྐབས་འདི་ལ། ཚང་མས་བསམ་པ་ཡར་སེམས་ཟིག་འཛིན་རྒྱུ་དེ་ངའི་རེ་བ་ཡིན་ཟེར་རྒྱུ་དེ་གཅིག་ཡིན། དེ་ནས་ད་སྐབས་རྗེས་མ་རྣམས་སུ་ཡང་ད་སྙན་ངག་གི་ཕ་ཁྱིམ་འམ་ད་ཡིན་ན་པེན་འཛིན་གྲྭའི་ད་གི་སྙན་ངག་གི་ཕ་ཁྱིམ་ལོ་དེབ་ལ་སོགས་པ་འདི་པེན་འཛིན་གྲྭའི་ད་ཅིག་དེ་འདྲའི་ཁྱབ་ཁོངས་ཀྱི་ངོས་ནས་དུས་ཐུབ་སུ་ཆགས་དུས་འདི་ཡང་ཅིག་སྔར་ལས་ཀྱང་འཐུས་སྒོ་ཇེ་གཙང་དང་སྤུས་ཀ་ཇེ་ལེགས། དེ་གི་རྩོམ་རིག་ཡིན་ན་ཆོག་གོ། དེ་གི་ལ་ཁ་ནས་ར་ཅིག་ག་ཅི་ཅོ་དང་། དེ་ནས་ཅིག་མུ་མཐུད་ནས་ད་ཅིག་ང་ཚོ་གི་ཅིག་སུམ་རྟགས་དག་གསུམ་དང་སྙན་ངག་གཞུང་དང་། རྩོམ་རིག་དང་འབྲེལ་བའི་ད་བྱ་འགུལ་འདི་ཇེ་མང་ང་གཏོང་རྒྱུ་རེད། ད་འདི་གི་ནུས་པ་མཉམ་སྤུངས་བྱེད་ཆོག་གི་ལ་ཁ་ནས་ང་ཚོ་བོད་ནས་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཡིག་ཚང་གི་ངོས་ནས་ར་ད་ང་ཚོ་བསམ་བློ་གཏང་གི་རེད་དྲ། ད་རྒྱལ་སྤྱིའི་བོད་ཕྱི་ནང་གི་ཨ་ནི་ཅིག་རྩོམ་རིག་ལ་མོས་པ་དང་ཡང་ན་རྩོམ་རིག་ཐད་ཀྱི་ནུས་པ་ཆེས་ཆེར་ཡོད་ནོ་གི་མྱི་རྣམས་ཀྱིས་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་རྒྱུ་ད་ལྟ་གལ་ཆེན་པོ་རེད། དེ་མ་ཡིན་པའི་ད་ངས་ད་ཅིག་ཉག་གི་ཉོག་གི་མང་པོ་ཟིག་བཤད་དགོས་ཐུག་སོང་། ད་ལྟ་ཅིག་འདི་ཡང་ཅིག་འགྲོ་སྟངས་ཟིག་ཟིན་ན་ད་ཅིག་དེ་མོ་ཟིག་རེད། དེ་ཅིག་ཚིག་གནད་བསྡུས་ཟིག་གི་སྒང་ནས་བཤད་ཐུབ་མ་སོང་། དེ་དགོངས་དག་ཞུ་གི་ཡོད། ད་མཐའ་དོན་ད་ནི་ད་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་དང་བོད་མི་རིགས་ཀྱི་རིག་གཞུང་བོད་མི་རིགས་ཀྱི་རྩོམ་རིག་དང་བཅས་པ་ཡར་ངོའི་ཟླ་བ་བཞིན་གོང་ནས་གོང་དུ་འཕེལ་བ་དང་། ཨ་ནི་བོད་ཀྱི་རྩོམ་པ་པོ་རྣམས་ཀྱིས་ད་ཅིག་ང་ཚོ་གི་དངོས་གནས་དྲང་གནས་མི་རིགས་ཀྱི་དཀའ་འགག་གི་སྐབས་སུ་ད་མི་རིགས་ཀྱི་སྣེ་ཁྲིད་མཁན་ཟེར་ན་ད་གང་ལྟར་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དང་བཅས་པ་བདག་སྐྱོང་མཁན་ཅིག་གི་འགན་འཁྲི་གི་ལ་ཁ་ནས་ད་མི་སོ་སོ་གི་རང་ཉིད་ཀྱི་དགའ་ཕྱོགས་དང་མཐུན་པའི་རྩོམ་རིག་གི་གང་ལ་མོས་ན་དེ་ལ་ད་ཅིག་ཅིག་འབད་པ་བྱས་ནས། དེ་ལ་རྨང་གཞི་ཅན་ཟིག་གི་སྒང་ནས་རང་གཞན་གཉིས་ཀ་ལ་ཕན་ནོ་གི་ད་ཅིག་དངོས་གནས་དྲང་གནས་གི་ཅིག་རྩོམ་པ་པོ་ཟིག་བྱེད་ཆོག་གི་རེ་བ་དང་ཡིད་ཆེས། དེ་བཞིན་དུ་ནི་ཅིག་རྣམ་པ་ཚོ་གནང་རོགས་བྱེད་རྒྱུ་དེ་རེད། ད་ང་ཚོའི་ཁ་རྩང་དེ་རིང་མཚོན་ན་ཅིག་དངོས་གནས་དྲང་གནས་གི་ཅིག་མི་རིགས་འདི་ད་བོད་ཀྱི་རྩོམ་པ་པོ་མཚོན་ན་ཅིག་རྩོམ་པ་པོ་ཧར་བལྟས་ན་མང་བོ་ཡིན་འདུག་ཟེར་ན་བཙལ་ཡི་སོང་ན་ཅིག་དཀོན་པོ་ཡིན་ནི་འདི་མོ་གི་གནས་བབ་ཟིག་ཐོན་འདུག་གི། འདིའི་ལ་ཁ་ནས་ད་ང་ཚོ་ཚང་མ་གི་ད་འབད་བརྩོན་ཟིག་ཅིག་འབོད་སྐུལ་དེ་ཡིན། དེ་མིན་ནི་ཅང་མེད། ཐུགས་རྗེ་གནང་། བོད་ཀྱི་དེང་གཞས་སྒྱུ་རྩལ་མཁན་མི་ཉག་འཕྲིན་ལས་ལགས་ནི་དུས་རབས་ཀྱི་འགྲོས་དང་བསྟུན་ཏེ་བོད་གཞས་ཀྱི་ལམ་ཁར་འཇུག་མཁན་ཞིག་ཡིན་ལ། ཐེངས་འདིར་བོད་འཛིན་གྲྭ་སྙན་ངག་གི་ཕ་ཁྱིམ་འཁྲུངས་སྐར་ལ་རྟེན་འབྲེལ་ཞུས་པའི་བགྲོ་གླེང་ཞིག་གི་ལེགས་སྐྱེས་ཁྱེར་ཡོང་གི། ཨོ། ཕ་ཁྱིམ་གྱི་མཛད་སྒོའི་གླིང་གི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་མཚམས་འདི་ནས་རང་གི་ཡང་བགྲོ་གླེང་ཟིག་ལྟ་བུ་ཞུ་རྒྱུ་ཡིན་པས་རྣམ་པ་ཚོ་ཐུགས་ཡིད་མཐུན་པའི་སྨོན་འདུན་ཞུ། བཀའ་དྲིན་ཆེ། རེད་རེད་རེད། མདོ་འཛིན་པ་ཆུང་ལ་སྒྲོལ་མ། ད་ཐེངས་ཡིན་གྱི་ན་སྙན་ངག་ཕ་ཁྱིམ་གླིང་མི་ཡུལ་དུ་བལྟམས་ནས་ལོ་འཁོར་6་ལོན་པའི་མཛད་སྒོའི་དུས་སྟོན་གྱི་སྟེང་དུ་ལོག་འདི་གཉིས་ཀ་ཨ་སམ་དེ་གསུམ་མཐོ་ཐུག་གི་དེ་གསུམ་བླ་མ་དབུ་ཐུག་གི་ད་ལས་མཉམ་གཅིག་ཏུ་མདོ་འཛིན་བྱེད་རྒྱུ་གི་སྐལ་བ་བྱུང་ནོ་འདི་ལོག་འདི་ངས་ཁྱོད་ཀྱི་བཀའ་དྲིན་གཉིས་ཀ་ཆེ་ཞུ་ནི་ཡིན། ཐུགས་དགོངས་པ་གཉིས་ཀ་མཐོ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས། དེ་ཡིན་གྱི་ན་ཁྱོད་ཡང་ཅིག་སྙན་ངག་ཕ་ཁྱིམ་གླིང་གི་ཚོགས་མི་ཟིག་ཡིན་པའི་ཆ་ནས། ཡང་ན་ད་ཉེ་སྔོན་སྙན་ངག་ཕ་ཁྱིམ་གླིང་གིས་སྤེལ་ནོ་གི་སྐབས་དང་པོ་གི་སྙན་ངག་གྱེར་འདོན་འགྲན་ཚོགས་ཀྱི་སྟེང་ཁྱེད་རང་ཉིད་ཀྱིས་བྲིས་ནོ་རང་དབང་གི་སྙན་ངག་ཟེར་གོ་ནོ་དེ་ཡང་ཅིག་རིམ་པ་དང་པོའི་བྱ་དགའ་ཐོབ་སོང་སོང་། ངས་དེ་ལ་ཐོག་མར་ཁྱོད་རྟེན་འབྲེལ་ཞུས་པ་ཡིན། བཀའ་དྲིན་ཆེ། དེ་ཡིན་གྱི་ན་ད་ཐེངས་རྒྱལ་སྤྱིའི་པེན་འཛིན་གྲྭ་སྙན་ངག་ཕ་ཁྱིམ་མི་ཡུལ་དུ་བལྟམས་པའི་ལོ་འཁོར་6་ལོན་པའི་མཛད་སྒོའི་དུས་སྟོན་གྱི་སྟེང་ཁྱེད་ར་རིམ་པ་དང་པོའི་བྱ་དགའ་ཐོབ་སོང་ནོ་སྙན་ངག་དེ་ཨ་རོགས་ཅིག་གྱེར་ན་མི་ཧྲ་ག་རེད་རེད་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་བཤད་གི་སྐད་ཆ་སྐག་རྒྱ་ར་ཧང་གི་མཐེ་བ་བཟིར་རྒྱ་ཟིག་ཆགས་ནི་མ་དྲ་ད་གྱེར་དགོས་སོང་ནི་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། གསན་མཁན་ལྷན་རྒྱས། མཚམས་འདི་ནས་ཡིན་གྱི་ན་སྙན་ངག་ཕ་ཁྱིམ་གླིང་གི་ཚོགས་མི་ཆུང་ལ་སྒྲོལ་མ། ཡང་ན་ད་ཐེངས་གི་པེན་འཛིན་གྲྭ་སྙན་ངག་ཕ་ཁྱིམ་གླིང་མི་ཡུལ་དུ་བལྟམས་ནས་ལོ་འཁོར་6་ལོན་པའི་མཛད་སྒོའི་དུས་སྟོན་གྱི་མདོ་འཛིན་པ་ཆུང་ལ་སྒྲོལ་མ་གིས་ད་ཡིན་གྱི་ན་རིམ་པ་དང་པོའི་བྱ་དགའ་ཐོབ་སོང་ནོ་རྩོམ་ཡིག་དེ་དག་ཏུ་ཁྱེད་རྣམ་པ་ཚོའི་སྙན་ལམ་དུ་ཡང་བསྐྱར་གྱེར་འདོན་ཟིག་བྱ་རྒྱུ་རེད། མི་སེམས་ཀྱི་ཚབ་མཚོན་ཞིག་ཡིན་ལ། དགའ་སྐྱོ་ཆགས་སྡང་གི་དབྱངས་རྟ་དེ་ཡང་ཡིན། འདི་ལ་སྲོལ་རྒྱུན་དང་བཀའ་ཁྲིམས་གང་རུང་གིས་བཀག་རྒྱ་བཟོ་མི་རུང་། དགོད་སྒྲ་དང་ངུ་ངག་འཛུམ་མདངས་དང་མིག་ཆུ། མ་བཅོས་སེམས་གཤིས་ལས་ཐོན་པ་ཏག་ཏག་ཡིན་ན། འདི་ལ་ཚོད་འཛིན་ལྷད་བཅོས་མེད་ཚེ། དྭངས་གཙང་གི་མྱི་སེམས་མཐོང་ཐུབ། དེའི་ཕྱིར། ཚང་མ་གཉིད་དུ་ཡུར་བའི་དོན་ནི། ངའི་སེམས་ཀྱི་གཏིང་ན་ལྷོག་ནས་སྙན་ངག་ཅིག་འབྲི་བཞིན་ཡོད། སྙན་ངག་འདི་ལ་སུ་ཞིག་གིས་སེམས་སྦྱར་ཚེ། རྨ་ཁ་ཕོག་པའི་སེམས་སྐྲན་རྣག་འགྱུར་མ་ཞིག་གི་ཚོར་བའི་ཕྱི་ནང་ཚོར་ཐུབ་ཅིང་། མུ་ཏིག་དོང་ནང་དུ་ཟགས་པའི་ལུས་སྐད་ཉམ་ཐག་ཅིག་རིག་ཡོང་། ཁྱེད་ཀྱིས་སྙན་ངག་འདིའི་ནང་གི་འཆར་ཡན་གྱི་གསང་མིག་རེ་རེར་ཞིབ་ལྟ་གྱིས་དང་། དེ་ནི་བྱང་སྐར་གདན་སྟེང་གི་བསམ་ཚུལ་གྱི་སྒམ་ཆུང་ཞིག་དང་། ན་ནིང་སྐྲ་ལོའི་ནང་ཁ་བཏགས་བརྒྱུས་པའི་འདས་དོན་དེའི་རོ་མ། ད་དུང་བློ་སྒོ་གློ་བུར་འགག་བྱེད་ཀྱི་གཟའ་དང་ལྡེ་མིག་བཅས་ཡིན། དོ་ནུབ་ཀྱི་མཚན་ལྗོངས་གཞན་དང་མི་མཚུངས་པས། ངས་དུས་ཚོད་ཅིག་གི་བར་གསེང་ལ་ཞེན་ཏེ། དུས་ཐུང་གི་རང་དབང་ཞིག་ཡོངས་སུ་སྤྱད། སྡུག་འདོད་ཀྱི་རང་དབང་ཞིག་རྙེད་ནའང་། མི་སེམས་ངོ་མ་ཞིག་སྟོན་ཐུབ་པས། ངུ་ཞོར་འབྲི་ཞོར་ཟློས་གར་སྙན་ངག་ཅིག་འཁྲབ་དགོས་འདོད། འདི་ནི་རང་དབང་ཞེས་པར་གོ་དོན་ཟབ་མོ་ཞིག་ཡོད་པ་རྙེད་འགོ་བརྩམས་ཤིང་། གློ་སྙིང་མཆིན་གསུམ་གྱི་ལྡིང་ཚུལ་ལ་རང་དབང་མི་སྟེར་བའི་དུས་ཚིགས་འདིར་ཞེན་པ་ལོག་ངའི་ལན་བུ་ཕྲ་མོ་དང་རྔུལ་ཆུས་བཙོས་པའི་བརྒྱུད་རིམ་ནང་། མི་སེམས་འཚོལ་བའི་རྨི་ལམ་དེ་ཡུན་གྱིས་འཇགས་རྗེས། མཐའ་འགྲམ་གྱི་བསམ་གཞིག་སྐྱུར་མོ་སྒོ་ཁའི་ཐལ་བ་རུ་སྐྱེལ་ཞོར། མཐར་ཐུག་གི་རང་དབང་ཞིག་རྨི་འགོ་བརྩམས་བྱུང་། དེ་ནི་ངུ་བའི་རང་དབང་དང་། དགོད་པའི་རང་དབང་། མི་སེམས་ཀྱི་རང་དབང་སྟེ། སེམས་པའི་ཕྱི་ནང་མཚོན་པའི་སྙན་ངག་གི་རང་དབང་ངོ་།